འོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་ཡུ་ཁུ་རེན་དང་ཨི་རན་གཉིས་བར་ལ་དེ་སྔོན་ནས་བཟུང་ད་ཁ་རྩོད་ཤུགས་ཆེན་པོ་རྒྱབ་རྒྱུ་ཟེར་ན་རེད། ཡང་ན་ཁ་དམག་ཤུགས་ཆེན་པོ་རྒྱབ་རྒྱུ་གི་དེ་འདྲ་གི་གནས་ཚུལ་རེད། དེ་ལས་རེད། དེ་ཡིན་ཙང་པ་ད་དེ་དང་འབྲེལ་ཨི་རན་གྱིས་ཨ་ནི་ཧ་ཅང་གི་ཚབས་ཆེ་བའི་གི་དྲག་རྒོལ་དེ་འདྲ་ཡུ་ཁུ་རེན་ཐོག་ལ་བྱེད་རྒྱུ་ཁོ་རང་ཚོ་གི་ཐག་གཅོད་བྱས་ཡིན་ཟེར། ཡིན་པ་ཡིན་ནི་ད་ཡུ་ཁུ་རེན་གྱི་མཐའ་མ་དེ་ལ་ཁོ་རང་ཚོ་ནུབ་ཕྱོགས་དགོངས་དག་ཟེར་ནས་དེ་འདྲ་ཞུས་པའི་གི་རྒྱུ་མཚན་ལ་བརྟེན་ནས་ཁོ་རང་ཚོ་དྲག་རྒོལ་ཚབས་ཆེན་བྱེད་རྒྱུ་དེ་ཕྱིར་འཐེན་བྱས་ཡོད་ཚུལ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་རིང་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་8པའི་གི་ཚེས་པ་4ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན་གོང་ཞུས་ལྟར། ད་ཉི་མ་ཁ་ཤས་གོང་ནས་ཟེར་ན་མི་འགྲིག་རྒྱུ་མེད་བསྡད་པ་དང་། ཨི་རན་དང་ཡུ་ཁུ་རེན་གཉིས་བར་ལ་ད་སྐད་ཆ་གི་ཐོག་ནས་ཕན་ཚུན་རྩོད་གླེང་དང་དེ་ནས་ཉེན་བརྡ་ཆེན་པོ་གཏོང་རེས་ཀྱི་དེ་འདྲ་གི་གནས་ཚུལ་བྱུང་བསྡད་པ་རེད། དེ་དེ་འདྲ་ཡིན་ན་ད་གནད་དོན་གཙོ་བོ་དེ་བདུན་ཕྲག་གཉིས་མ་ཟིན་ཙམ་ཅིག་ནང་ལོགས་ལ་བྱུང་བའི་གི་གནད་དོན་ཞིག་དང་འབྲེལ་བའི་ཐོག་ནས་རེད་བསྡད་པ་རེད། ད་དེ་ཡིན་ན་ཁ་སྤིན་སི་ལབ་ཡ་འདི་གི་ཐོག་ནས་ཡུ་ཁུ་རེན་གྱི་མཚོ་གྲུ་དེ་འདྲ་ཅིག་ལ་དྲག་རྒོལ་བྱས་ནས་ད་དེའི་གི་དོན་རྐྱེན་ལ་བརྟེན་ནས་དེ་ནས་ཁོ་གཉིས་བར་ལ་ད་གཙོ་བོ་ཁ་རྩོད་རྒྱབ་རྒྱུ་དང་དེ་ནས་ཉེན་བརྡ་གཏོང་རེས་བྱེད་རྒྱུ་གི་འགལ་ཟླ་དེ་བྱུང་ཡོད་པ་ཟེར་གི་རེད་པ། དེ་འདྲ་རེད་ནི་རེད། དེ་ཡིན་ཙང་པ་ད་དེ་སྔོན་གྲུ་གཟིངས་དེ་འདྲ་ཅིག་ལ་དྲག་རྒོལ་བྱས་ནས་ད་མི་གཅིག་བསད་པ་དང་མང་པོ་རྨས་སྐྱོན་གཏོང་བའི་དེ་འདྲ་གི་གནས་ཚུལ་ནང་ལོགས་ནས་ད་བསད་ཡ་འཇོག་དེ་འདྲ་ཡིན་ན་ཨི་རན་གྱི་མི་སེར་ཡིན་པ་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་བ། དེ་དེ་འདྲ་ཡིན་ན་ཕྱི་ཟླ་7པའི་གི་ཚེས་པ་25ལ་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་པ་ད་དེ་རིང་བར་དུ་བརྩིས་པ་ཡིན་ན་བདུན་ཕྲག་གཉིས་མ་ཟིན་ཙམ་འགྲོ་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད། དེ་ཡིན་ཙང་པ་ད་གནད་དོན་དེ་ད་རུང་སེལ་མེད་པ་ཨ་ནི་ཧ་ཅང་གི་ཚབས་ཆེ་བའི་གི་ཆི་ཟེར་དགོས་རེད། རྩོད་གླེང་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ལེ་རེད། དེ་ཡིན་ཙང་པ་ད་དེ་འདྲ་གི་དྲག་རྒོལ་བྱེད་ཡོང་དུས་ཨི་རན་གྱིས་ཨ་ནི་ཡུ་ཁུ་རེན་གྱི་ཐོག་ལ་ཉེན་བརྡ་ཆེན་པོ་ཞིག་བཏང་ནས་ཨ་ནི་དྲག་རྒོལ་བྱེད་རྒྱུ་དེ་ཚོ་ཁྲིམས་འགལ་ཡིན་ཚུལ་དང་། དེ་ནས་དེ་ལ་དགྲ་ལན་མི་ལེན་ཡ་ཨ་ནི་ཁོ་རང་ཚོ་ཆི་ཟེར་དགོས་རེད། རྩ་བ་ཉིད་ནས་བཞག་གི་མ་རེད། དེ་ལ་ངེས་པར་དུ་དགྲ་ལན་བྱེད་རྒྱུ་ཡིན། མ་ཟད་པའི་གི་དེ་ནས་ཨི་རན་གྱི་འབར་མདེལ་དེ་ཚོ་གི་ཡུ་ཁུ་རེན་ལ་སྙོབ་ཐུབ་ཡ་གི་རྦད་དེ་དེ་འདྲ་ཡོད་ཚུལ་གྱི་ཉེན་བརྡ་བཏང་ཡོད་པ་གི་དེ་འདྲ་གི་གནས་ཚུལ་རེད་ནི་རེད། དེ་ཡིན་དུས་ཙམ་པ་ད་དེ་དང་འབྲེལ་བའི་གི་ནི་ཡུ་ཁུ་རེན་གྱི་ཡིན་ན་ཨ་ནི་ཅིག་ཨི་རན་གྱི་ཉེན་བརྡ་དང་སྐྱོན་བརྗོད་བྱས་པ་དེ་ལ་ཕར་ལ་ལན་འདེབས་བྱས་ནས་ཨི་རན་གྱི་བཤད་རྒྱུ་དེ་ལ་གཞི་མེད་པ་དང་རྒྱུ་མཚན་རྩ་བ་ཉིད་ནས་མེད་པ། ད་དེ་འདྲ་ཡིན་ཚུལ། དེ་བཞིན་གྱི་ནི་དེའི་གི་རྗེས་ལ་ཡུ་ཁུ་རེན་གྱི་ད་ལྟ་གོ་མཚོན་དེ་འདྲའི་བཟོ་ས་གི་ཁེ་ལས་ཁང་ཅིག་མི་འདུག Fire Point ལབ་ཡ་འདིའི་གི་བཟོ་བཀོད་པ་གི་ད་གཙོ་འཛིན་འདི་འདྲ་གཅིག་གི་ཡིན་ན་ཨ་ནི་ཁོ་རང་ཚོ་གི་ད་ལྟ་ཡུ་ཁུ་རེན་གྱི་འབར་མདེལ་FP5་Flamingo ལབ་ཡ་དེ་ཚོ་ཡིན་ན་ཨ་ནི་རྒྱང་ཐག་སྤྱི་ལེ་3000ལྷག་ཙམ་ནང་ལོགས་འགྲོ་ཐུབ་རྒྱུ། དེ་ཡིན་དུས་ཙམ་པ་ཨི་རན་ནང་ལོགས་སྙོབ་ཐུབ་ཡ་གི་ཁོ་རང་ཚོ་ལ་འབར་མདེལ་ཡོད་ཚུལ། གལ་སྲིད་ཚུར་བརྒྱབ་པ་ཡིན་ན་དེ་འདྲ་ཕར་རྒྱག་རྒྱུ་ཡིན་ཚུལ་གྱི་གང་ལྟར་ད་དེ་འདྲའི་གི་ཁོ་གཉིས་བར་ལ་སྐྱོན་བརྗོད་དང་དེ་ནས་ཉེན་བརྡ་ཆེན་པོ་གཏོང་རེས་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་ལ་རེད། ཡིན་པ་ཡིན་ནའི་ད་དེ་དང་འབྲེལ་དེ་རིང་གནས་ཚུལ་གསར་ཤོས་ཐོན་པ་དེ་ག་རེ་རེད་ཟེར་ཙམ་པ་ད་ཉི་མ་དེ་འདྲ་མང་པོ་འགྲོ་བ་ཡིན་ན་ཀྱང་ད་རུང་ཁོ་གཉིས་བར་གྱི་གནད་དོན་དེ་སེལ་མེད་པ་དེ་རིང་དེ་དང་འབྲེལ་བའི་གི་གནས་ཚུལ་གསར་ཤོས་ཅིག་ཐོན་བསྡད་པ་རེད་འདུག་ད་དེ་ག་རེ་རེད་འདུག་ཟེར་དུས་ཙམ་པ་ད་དེ་གཙོ་བོ་ཨི་རན་གྱི་ད་ལྟ་ཁོ་རང་ཚོ་གི་བླ་མེད་གཙོ་འཛིན་གསར་པ་མོ་ཇི་ཏ་བ་ལབ་ཡ་འདིའི་གི་ལམ་སྟོན་པ་ཡིན་པ་ཤེས་བསྡད་པའི་གི་ཁོ་རང་གི་མིང་ལ་མོ་ཛན་རེ་ཛི་ཡེ་ལབ་འདུག་བ། རྒད་པོ་ཅིག་མི་འདུག་ད་འདིའི་གི་བཅར་འདྲི་གཅིག་གི་ནང་ལོགས་ལ་ག་རེ་བཤད་ཡོང་འདུག་ཟེར་ཙམ་པ། ད་དེ་སྔོན་ཡུ་ཁུ་རེན་གྱིས་ཨི་རན་དང་འབྲེལ་བའི་གི་གྲུ་གཟིངས་དེ་འདྲ་ལ་དྲག་རྒོལ་བྱེད་རྒྱུ་དེ་ད་ཁྲིམས་འགལ་དང་དེ་འདྲ་ཡིན་ཚུལ། དེ་ཡིན་དུས་ཙམ་པ་དེ་ནས་དེ་ལ་ད་ཁོ་རང་ཚོ་གི་ལན་མེད་པ་རྩ་བ་ཉིད་ནས་མི་རྒྱག་དེ་ཡིན་དུས་ཨ་ནི་ཁོ་རང་ཚོ་གིས་ད་ཡུ་ཁུ་རེན་གྱི་ས་ཆ་དམིགས་བསལ་དེ་འདྲའི་གསུམ་ལ་དམིགས་ནས་དྲག་རྒོལ་བྱེད་རྒྱུ་གི་འཆར་གཞི་བཏིང་བ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཁོ་བཤད་ཤག་ཡིན་པ་ཡིན་ནའི་ད་དྲག་རྒོལ་འདི་ཁོ་རང་ཚོ་གི་ཐག་གཅོད་ཟིན་པ་འཆར་གཞི་ཡོངས་སུ་བཏིང་ཟིན་པ། ཨ་ནི་དྲག་རྒོལ་དེ་ག་བ་བྱེད་དགོས་མིན་ས་ཆ་དེ་གསུམ་དེ་བདམས་ཟིན་པ་ཡུ་ཁུ་རེན་ནང་ལོགས་ལ། ཡིན་པ་ཡིན་ནའི་ད་དྲག་རྒོལ་དེ་མ་བྱེད་ཡ་ཕྱིར་འཐེན་བྱས་ཡིན་ཟེར་ནས་དེ་འདྲ་བཤད་ཤག་ཨ་ནི་ཁོ་གིས་བཤད་པ་དང་མཉམ་དུ་ལ་ད་ལྟ་ཨི་རན་གྱི་ཕྱི་སྲིད་བློན་ཆེན་ཨ་བྷ་སི་ཨ་གྷ་ཆི་ལབ་ཡ་དེ་དང་དེ་བཞིན་གྱི་ཕྱི་སྲིད་ལས་ཁུངས་ངོས་ནས་ཨ་ནི་ཁོ་རང་ཚོ་གི་དྲ་རྒྱ་གི་ཐོག་ལ་ཡི་གེ་སྤེལ་རྒྱུ་དེ་འདྲ་ཡིན་ན། ཨ་ནི་དེ་བཞིན་གྱི་ཨ་ནི་དྲག་རྒོལ་བྱེད་རྒྱུ་འཆར་གཞི་དེ་ཕྱིར་འཐེན་བྱས་ཡིན་ཟེར་ཡ་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་ད་དེ་ག་རེ་བྱས་ནས་རེད་ཟེར་ཡོང་དུས་ཙམ་པ་ད་ད་ལྟ་ཁོ་རང་ཚོ་གི་བཤད་སྲོལ་བྱས་པ་ཡིན་ན་ཨི་རན་གྱི་ཨ་ནི་ད་མཐའ་མ་དེ་ལ་ཨ་ནི་ཡུ་ཁུ་རེན་གྱི་ད་དེ་ལ་ཆི་ཟེར་གི་རེད་གོ་ཅིག་དྲག་རྒོལ་བྱེད་རྒྱུ་དེ་ཁོ་རང་ཚོ་རྐང་བཙུགས་ནས་མ་ཡིན་པ་དེ་ནོར་འཁྲུལ་ཤོར་སོང་ཟེར་ནས་དེ་འདྲ་ཅིག་ལབ་སོང་ཟེར། གཉིས་པ་དེ་འདྲ་ཡིན་ན་ཨ་ནི་དྲག་རྒོལ་འདི་འདྲ་བྱེད་ཡ་དེ་ནོར་འཁྲུལ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་དེ་ལ་ཨ་ནི་དགོངས་དག་ཟེར་ནས་དགོངས་སེལ་ཞུས་སོང་ཟེར་ནས། དེའི་གི་རྒྱུ་མཚན་ལ་བརྟེན་ནས་དེ་ནི་ཨི་རན་གྱི་དྲག་རྒོལ་བྱེད་རྒྱུ་གི་འཆར་གཞི་དེ་ཕྱིར་འཐེན་བྱས་ཡིན་ཟེར་གི། ད་དེ་ཨི་རན་གྱི་གསར་ཁང་དང་རྫོང་གཙོ་བོ་ཆགས་རྒྱུ་དང་། དེ་ནས་ཨི་རན་གྱི་གོང་དུ་ཞུས་པ་ནང་བཞིན་གྱི་མི་སྣ་དེ་ཚོ་གི་གཙོ་བོ་བཤད་ཚུལ་བཤད་བསྡད་པའི་གི་གནས་ཚུལ་ཁྱབ་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་དུས་ཙམ་པ་ད་དེ་འདྲ་ཡིན་ན་གཙོ་བོ་དེ་ཁ་པར་གི་ཐོག་ནས་ད་ལྟ་ཨི་རན་གྱི་ཕྱི་སྲིད་བློན་ཆེན་ཨ་བྷ་སི་ཨ་ག་ཆི་ལོ་ཡ་དེ་དང་ཡུ་ཁུ་རེན་གྱི་ཕྱི་སྲིད་བློན་ཆེན་ཨན་དྲི་སི་བི་ཧ་ལོ་འདུག་བ། ཁོ་གཉིས་བར་ལ་སྐད་ཆ་བྱུང་ནས་དེ་ནས་ཁོ་རང་གི་ད་དེ་ནོར་འཁྲུལ་ཡིན་ཚུལ་དང་རྐང་བཙུགས་ནས་མ་ཡིན་པ་དེ་དགོངས་དག་ཞུ་རྒྱུ་གི་དེ་འདྲ་གི་གནས་ཚུལ་ཐོན་པའི་གི་རྒྱུ་མཚན་ལ་བརྟེན་ནས། དེ་ནས་ཁོ་རང་ཚོ་དྲག་རྒོལ་བྱེད་རྒྱུ་གི་འཆར་གཞི་དེ་ཕྱིར་འཐེན་བྱས་ཡིན་ཟེར། དེ་འདྲ་གི་སྐད་ཆ་བཤད་བཞིན་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་དང་མཉམ་དུ་ཨི་རན་གྱིས་བཤད་རྒྱུ་དེ་འདྲ་ཡིན་ན། ད་ལྟ་མོ་ཇི་ཏ་བ་གི་ངེས་སྟོན་པ་ཡིན་ཚུལ་བཤད་བསྡད་པ་རྒད་པོ་འདི་གིས་ག་རེ་བཤད་ཀྱི་འདུག་ཟེར་ཙམ་པ། ཁོ་རང་ཚོ་གི་གྲུ་གཟིངས་དེ་སྔོན་ཡུ་ཁུ་རེན་གྱིས་དྲག་རྒོལ་བྱེད་རྒྱུ་བཤད་བསྡད་པ་ད། འདི་འདྲ་ཡིན་ན་ཨ་ནི་ཅ་ལག་དངོས་ཟོག་དེ་འདྲའི་ཕར་ཚུར་དབོར་འདྲེན་བྱེད་ཡག་གི་གྲུ་གཟིངས་ཡིན་ཚུལ་བཤད་པ་རེད་མ་གཏོགས་པའི་གི་ཡུ་ཁུ་རེན་གྱིས་བཤད་པ་ནང་བཞིན་གྱི་དེ་དམག་དོན་དང་འབྲེལ་བའི་གི་གྲུ་གཟིངས་ཡིན་ཚུལ་ཁོ་གིས་བཤད་མེད་པ། དེ་ཡིན་དུས་ཙམ་པ་ཨ་ནི་དེ་འདྲའི་དངོས་ཟོག་དབོར་འདྲེན་བྱེད་ས་གི་དམིགས་བསལ་གྱི་མི་སེར་ཚོ་གི་ད་མཚོ་གྲུ་དེ་འདྲས་ཡིན་དུས་དེ་ལ་དྲག་རྒོལ་བྱེད་རྒྱུ་དེ་ཨ་ནི་རང་བཞིན་གྱི་ཁྲིམས་འགལ་ཅན་ཞིག་གི་གནད་དོན་ཅིག་ཡིན་ཚུལ་ཁོ་གིས་ཤར་ནས་བཤད་ནས་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་དང་མཉམ་དུ་ཨི་རན་གྱིས་ཡིན་ན་ད་དེ་འདྲའི་དྲག་རྒོལ་བྱེད་རྒྱུ་དེ་ནོར་འཁྲུལ་ཡིན་པ་དང་དེ་ལ་དགོངས་དག་ཞུས་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས་ཡུ་ཁུ་རེན་གྱིས་དེ་ལ་ངེས་པར་དུ་གུས་ཞབས་དེ་ཡུ་ཁུ་རེན་གྱིས་སྤྲད་དགོས་རྒྱུ་དེ་འདྲའི་ཨི་རན་གྱིས་ཡོད་ཚུལ་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་ཡིན་པ་ཡིན་ནའི་ད་དེའི་ག་རེ་རེད་ཟེར་དུས་ཙམ་པ། ད་དེའི་ད་ལྟ་དེ་རིང་གནས་ཚུལ་ཐོན་པའི་གི་ཨི་རན་གྱི་ཕྱོགས་ནས་བཤད་པའི་གི་གནད་དོན་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། ད་འོ་ན་ཡུ་ཁུ་རེན་གྱི་ངོ་མ་དེ་སྔོན་དྲག་རྒོལ་བྱེད་རྒྱུ་དེ་ཨ་ནི་ཆི་ཟེར་གི་རེད་གོ་ཅིག་ནོར་འཁྲུལ་ཡིན་ཚུལ་དང་དེ་ལ་དགོངས་དག་ཞུས་ཡོད་རེད་དང་མ་རེད་ཟེར་ཡོང་དུས་ཙམ་པ། དེ་ལ་ཡང་བསམ་བློ་གཏོང་དགོས་ཀྱི་གནད་དོན་རང་བཞིན་གྱི་ཆགས་བསྡད་པའི་ཅིག་རེད་འདུག་ཟེར་ན་མི་འགྲིག་གི་མེད་དེ་བ། དེ་ག་རེ་རེད་ཟེར་དུས་ཙམ་པ། ད་དང་པོ་དེ་ཆི་རེད་ཟེར་ཙམ་པ། ཁོ་གཉིས་བར་ལ་གནད་དོན་དེ་འདྲ་འབྲེལ་བའི་ཐོག་ནས་རྩོད་གཞི་སླེབས་ཡོང་དུས་ཨི་རན་གྱིས་ཕར་ལ་ཉེན་བརྡ་གཏོང་བ་ནང་བཞིན་གྱི་ཡུ་ཁུ་རེན་གྱིས་ཨི་རན་གྱི་ཐོག་ལ་ཉེན་བརྡ་གཏོང་བའི་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་པ་མ་ཟད། ཁོ་རང་ཚོ་གི་མཚོན་ཆ་དེ་ཚོ་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་གྱི་ཨི་རན་ནང་ལོགས་སྙོབ་ཐུབ་ཡ་ཡོད་ཟེར་ནས། ད་དེ་འདྲ་གི་ཕར་ལ་སྡིགས་ར་བསྐུལ་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་ལ་རེད། དེ་ཙམ་མ་ཟད་པའི་གི་ཨི་རན་གྱིས་སྐྱོན་བརྗོད་བྱེད་རྒྱུ་དེ་འདྲ་ཡིན་ན་གཞི་དང་རྒྱུ་མཚན་རྩ་བ་ཉིད་ནས་མེད་པ་ཅིག་ཆགས་ཀྱི་འདུག་ཟེར་ནས་དེ་འདྲ་གི་བཤད་ཡོད་རེད། མ་ཟད་པའི་གི་ཡུ་ཁུ་རེན་གྱིས་བཤད་རྒྱུ་གཅིག་དེ་ག་རེ་རེད་ཟེར་ན། ཁོ་རང་ཚོ་གི་དྲག་རྒོལ་བྱེད་པའི་གི་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་འབྲེལ་བ། ཡུ་ཁུ་རེན་གཉིས་དང་ར་ཤི་ཡ་དང་ཨི་རན་གཉིས་དང་འབྲེལ་བའི་གི་གྲུ་གཟིངས་དེ་འདྲ་ཡིན་ན་དངོས་ཟོག་ཁུར་ས་ཅིག་མ་ཡིན་པ། འདི་ཨ་ནི་དམག་དོན་དང་འབྲེལ་བའི་གི་ད་གོ་མཚོན་ཡིན་ན་རེད། ག་རེ་ཡིན་ན་རེད། དེ་འདྲའི་དབོར་འདྲེན་བྱེད་ས་གི་དམག་གྲུ་གཟིངས་ཟེར་གི་རེད་བ། Military ship ལོ་ཡ་དེ་འདྲ་ཅིག་རེད་འདུག་མ་གཏོགས་པའི་གི་civilian vessels ལོ་ཡ་དེ་འདྲ་མ་ཡིན་ཚུལ་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས། ཁོ་རང་ཚོ་གི་ཨ་ནི་དམག་གྲུ་གཟིངས་འདི་འདྲ་ལ་དྲག་རྒོལ་བྱེད་རྒྱུ་དེ་ཁྲིམས་དང་གང་ཅིག་གི་ཐོག་ནས་བཤད་པ་ཡིན་ན་འོས་འཚམ་ཡིན་ཚུལ་བཤད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་ནས་དེ་དང་མཉམ་དུ་ལས་ད་ལྟ་ཡུ་ཁུ་རེན་གྱི་ཕྱི་སྲིད་བློན་ཆེན་འདི་གིས་ཨན་དྲི་གིས་ག་རེ་བཤད་ཡོང་འདུག་ཟེར་ཙམ་པ། ཨ་ནི་ཁོ་རང་ཚོ་གིས་ད་མཚོ་ཐོག་དེ་ཚོ་ནས་དྲག་རྒོལ་བྱེད་རྒྱུ་དེ་མི་མང་གི་ཨ་ནི་ཅིག་གྲུ་གཟིངས་དང་དེ་བཞིན་གྱི་མི་མང་ལ་ཆེད་དུ་དམིགས་ནས་ཨ་ནི་དྲག་རྒོལ་བྱེད་རྒྱུ་དེ་འདྲ་ཅིག་རྩ་བ་ཉིད་ནས་ཁོ་རང་ཚོ་གིས་དམིགས་གཏད་ཟིན་གྱི་མེད། དམིགས་གཏད་དེ་ག་རེ་ཟིན་གྱི་ཡོད་ཟེར་དུས་ཙམ་པ། ར་ཤི་ཡ་དང་འབྲེལ་བའི་གི་དམིགས་བསལ་གྱི་དམག་དོན་དང་འབྲེལ་བའི་གི་གྲུ་གཟིངས་དེ་འདྲ་ཡིན་ན་དེ་ཚོ་ལ་ཁོང་ཚོ་གིས་དམིགས་གཏད་བྱས་ནས་ཨ་ནི་དྲག་རྒོལ་བྱས་པ་དང་། གཙོ་བོ་དེ་ཨ་ནི་ར་ཤི་ཡ་ལ་ཁ་གཏད་བཅག་རྒྱུ་དང་འབྲེལ་བའི་གི་ཐོག་ནས་ཁོ་རང་ཚོ་གི་དམིགས་གཏད་གཙོ་བོ་འདི་ཡིན་ཟེར། འདི་ཡིན་དུས་ཙམ་པ་ད་རེས་མཚོ་ཐོག་འདི་ནང་ལ་དྲག་རྒོལ་བྱེད་རྒྱུ་འདི་གི་འགན་ཆ་ཚང་འདྲ་དེ་ཡིན་ན་ར་ཤི་ཡ་ལ་ཡོད་པ་དང་། འདི་ནང་ལ་གནད་དོན་ག་རེ་བྱུང་བ་ཡིན་ན་འདི་གི་འབྱུང་རྩ་འདྲ་དེ་ཡིན་ན་ར་ཤི་ཡ་ལ་ཐུག་ཡོད་རེད། དེ་ཡིན་དུས་ར་ཤི་ཡ་ལ་འགན་ཡོད་པ་རེད་མ་གཏོགས་པའི་གི་ཨ་ནི་ཅིག་ཡུ་ཁུ་རེན་ལ་དེ་གི་ཐོག་ལ་དྲག་རྒོལ་བྱེད་རྒྱུ་གི་དམིགས་བསལ་གྱི་འགན་མེད་ཚུལ་ཁོ་གིས་དེ་འདྲའི་གི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ཁོ་གི་སྐད་ཆ་བཤད་ཕྱོགས་ནང་ལོགས་ལ་བལྟ་བ་ཡིན་ན་དེའི་ཨི་རན་ལ་དགོངས་དག་ཞུས་པའི་གི་གནད་དོན་ཅིག་མ་ཡིན་པ། ཁོ་གིས་དེ་གསལ་བཤད་བྱས་པའི་གི་གསལ་བཤད་ག་རེ་རེད་འདུག་ཟེར་དུས་ཙམ་པ། ཨ་ནི་ད་རེས་ཀྱི་དྲག་རྒོལ་བྱེད་རྒྱུ་འདི་གི་འབྱུང་རྩ་ཡིན་ན་ཨ་ནི་ར་ཤི་ཡ་ཡིན་པ་བྱས། དེ་ལ་འགན་ལེན་དགོས་ཡོད་ན་འགན་ལེན་མཁན་དེ་ར་ཤི་ཡ་ཡིན་དགོས་ཡ་བྱས། དེ་དང་མཉམ་དུ་ཁོ་རང་ཚོ་གི་དྲག་རྒོལ་བྱེད་རྒྱུ་དེ་དེ་སྔོན་བཤད་པ་ནང་བཞིན་གྱི་ཡུ་ཁུ་རེན་སྲིད་གཞུང་གི་དམག་དོན་དང་འབྲེལ་བའི་གི་གྲུ་གཟིངས་ཡིན་པ། དེ་ཡིན་དུས་ཙམ་པ་དེ་ལ་དྲག་རྒོལ་བྱེད་རྒྱུ་དེ་འོས་འཚམ་ཡིན་པ་རེད་མ་གཏོགས་པའི་གི་ཁོ་རང་ཚོ་གི་དྲག་རྒོལ་ད་རེས་ཀྱི་བྱེད་རྒྱུ་དེ་ཨ་ནི་ཅིག་མི་སེར་ཚོ་དང་འབྲེལ་བའི་གི་གྲུ་གཟིངས་མ་ཡིན་པ། མ་ཟད་པའི་གི་ཁོ་རང་ཚོ་གི་མི་སེར་ཚོ་དང་འབྲེལ་བའི་གི་གྲུ་གཟིངས་དང་མི་སེར་ལ་དམིགས་ནས་རྩ་བ་ཉིད་ནས་དྲག་རྒོལ་བྱེད་རྒྱུ་གི་དམིགས་ཡུལ་དེ་མེད་ཟེར་ཡ་གི། གང་ལྟར་དེ་འདྲ་ཅིག་ལོག་དུས་འདི་ལ་ནང་དོན་ཆ་ཚང་ནང་ལོགས་བལྟ་བ་ཡིན་ན་ཨ་ནི་དྲག་རྒོལ་བྱེད་རྒྱུ་དེ་དམག་དོན་དང་འབྲེལ་བ་གི་ཐོག་ནས་བྱས་པ་རེད་མ་གཏོགས་པའི་གི་མི་སེར་ཚོ་ལ་དམིགས་ནས་བྱས་པ་མ་ཡིན་པའི་གི་ དེ་འདྲའི་སྐད་ཆ་བཤད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ནས་དེ་དང་མཉམ་དུ་ལ་ད་གཞན་པ་དེ་ག་རེ་རེད་ཟེར་དུས་ཙམ་པ་ད་དངོས་གནས་བྱས་པ་ཡིན་ན་བདུན་ཕྲག་གཅིག་ཙམ་གྱི་སྔོན་ལ་ད་ལྟ་ཨི་རན་གྱི་ཕྱི་སྲིད་བློན་ཆེན་ཨ་བྷ་སི་ཨ་ག་ཆི་ལོ་ཡ་འདི་གི་སྤྱི་ཚོགས་དྲ་རྒྱ་གི་ཐོག་གནས་ཚུལ་སྤེལ་བ་དེ་ག་རེ་རེད་ཟེར་དུས་ཙམ་པ་ད་ཡུ་ཁུ་རེན་གྱི་གྲུ་གཟིངས་འདི་འདྲ་གི་ཐོག་ལ་དྲག་རྒོལ་བྱུང་ནས་ཁོ་གཉིས་བར་རྩོད་གླེང་ཆེན་པོ་ཞིག་ཆགས་རེད་བ། དེ་འདྲའི་ཆགས་འོང་དུས་ཙམ་པ་ཉི་མ་ཁ་ཤས་རྗེས་ལ་ཁོ་གི་སྤྱི་ཚོགས་དྲ་རྒྱ་གི་ཐོག་གནས་ཚུལ་སྤེལ་རྒྱུ་དེ་ག་རེ་རེད་ཟེར་དུས་ཙམ་པ་ད་ཁོ་དང་ད་ལྟ་ཡུ་ཁུ་རེན་གྱི་ཕྱི་སྲིད་བློན་ཆེན་ཨན་དྲི་ལོ་ཡ་འདི་གཉིས་བར་སྐད་ཆ་བྱུང་སོང་། དེ་བྱུང་ནས་ཨ་ནི་དེ་དུས་སྐབས་སུ་ནས་ཡུ་ཁུ་རེན་གྱི་ད་ཁོ་རང་ཚོ་གི་དེ་ནོར་འཁྲུལ་གྱི་ཐོག་ནས་དྲག་རྒོལ་བྱས་འདུག་ཟེར་ཡ་གི་གནས་ཚུལ་དེ་འདྲའི་ཆགས་བསྡད་པའི་གི་དེ་འདྲའི་གི་གནས་སྟངས་ཐོན་ལེ་རེད། དེ་ཡིན་དུས་ཙམ་པ་ད་དེ་འདྲའི་གི་གནས་ཚུལ་བྱུང་ཡོད་ནས་ད་དེ་འདྲ་ཡིན་ན་བདུན་ཕྲག་གཅིག་ཙམ་སྔོན་ནས་བྱུང་ཡོད་པའི་གི་གནས་ཚུལ་ཡིན་དུས་ད་དེ་བདུན་ཕྲག་གཅིག་ཙམ་སྔོན་ནས་དེ་འདྲའི་གི་བྱུང་ཡོད་པ་ཡིན་ན། དེ་ནས་གལ་སྲིད་ངོ་མ་ཡུ་ཁུ་རེན་གྱིས་ཨི་རན་ལ་དགོངས་སེལ་ཞུ་རྒྱུ་དང་། དེ་བཞིན་གྱི་ཨ་ནི་ཅིག་ཁོ་རང་ཚོ་དྲག་རྒོལ་བྱེད་རྒྱུ་དེ་ནོར་འཁྲུལ་ཡིན་པ་སྔོན་མ་ནས་ཁས་ལེན་དེ་འདྲ་བྱས་པ་ཡིན་ན། དེ་ནས་དྲི་བ་ཅིག་ག་རེ་ཆགས་ཡོད་རེད་ཟེར་ཙམ་པ་ད་དེ་རིང་ཨི་རན་གྱི་མགོ་ནས་སྐད་ཆ་བཤད་རྒྱུ་དེ་ག་རེ་རེད་ཟེར་ཙམ་པ་ད་ཡུ་ཁུ་རེན་གྱིས་ཡོངས་གྲགས་ཀྱི་ཐོག་ནས་ཨ་ནི་ཅིག་དེ་ནོར་འཁྲུལ་ཡིན་ཟེར་དང་དགོངས་དག་ཞུས་སོང་ཟེར། དེ་ཡིན་པའི་གི་རྒྱུ་མཚན་དེ་ནི་ཁོ་རང་ཚོ་གིས་ད་དྲག་རྒོལ་བྱེད་རྒྱུ་དེ་མཚམས་འཇོག་བྱས་ཡིན་ཟེར་དེ་འདྲ་བཤད་ཡོང་དུས་ཙམ་པ་ད་སྔོན་མ་ནས་ཡུ་ཁུ་རེན་གྱིས་དེ་འདྲའི་ཆི་ཟེར་གི་རེད་ནོར་འཁྲུལ་ཡིན་ཚུལ་གྱི་གནས་ཚུལ་ཅིག་ཐོན་བསྡད་པ་རེད། དེ་ཡིན་དུས་ཙམ་པ་ད་དེ་འདྲའི་གི་གནས་ཚུལ་དེ་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་གྱི་ཨི་རན་གྱི་ཕྱི་སྲིད་བློན་ཆེན་འདིས་ཀྱི་སྤྱི་ཚོགས་དྲ་རྒྱ་གི་ཐོག་ལ་སྤེལ་བཞག་པ་དེ་འདྲ་ཅིག་ཡིན་དུས་ད་དེ་དུས་ནས་ཨ་ནི་ཡུ་ཁུ་རེན་གྱི་ནོར་འཁྲུལ་ཡིན་པ་དེ་འདྲ་ཅིག་ཁས་ལེན་བྱས་ནས་གནས་ཚུལ་དེ་འདྲ་ཅིག་ངོ་མ་ཡིན་པ་ཡིན་ན། དེ་ནས་དེའི་གི་རྗེས་ལ་ད་ཨི་རན་གྱིས་ཡུ་ཁུ་རེན་གྱི་ཐོག་ལ་ཨ་ནི་དྲག་རྒོལ་བྱེད་རྒྱུ་གི་འཆར་གཞི་བཏིང་དགོས་ཡ་གི་རྒྱུ་མཚན་ག་རེ་རེད་ཟེར་ཏེ་བར་ལ་ཉི་མ་ཧ་ཅང་མང་པོ་སོང་བའི་གི་དེ་འདྲ་གི་གནས་ཚུལ་འདུག་བ། དེ་ཡིན་ཙམ་པ་དེའི་གི་ཐོག་ནས་བལྟ་འོང་དུས་རང་བཞིན་གྱི་བསམ་བློ་གཏོང་དགོས་ཡ་གི་གནས་ཚུལ་ཅིག་གལ་སྲིད་ཡུ་ཁུ་རེན་གྱིས་སྔོན་མ་ནས་དགོངས་དག་ཞུས་པའི་གི་དེ་འདྲ་གི་གནས་ཚུལ་ཡིན་ན། དེའི་གི་རྗེས་ལ་ཨི་རན་གྱིས་དྲག་རྒོལ་བྱེད་དགོས་ཡ་གི་འཆར་གཞི་དེ་ག་རེ་བྱས་ནས་བཏིང་དགོས་ཡ་དེ་བཏིང་དགོས་ཡ་གི་རྒྱུ་མཚན་ཁོ་རང་འབྲེལ་བ་ཆགས་གི་མི་འདུག་ཟེར། ད་ཁོང་ཚོ་ལ་དགོས་ཡ་དེ་ཡུ་ཁུ་རེན་གྱིས་དེ་ནོར་འཁྲུལ་ཡིན་པ་ངོས་འཛིན་བྱས་པ་ཡིན་ན་ཁོ་རང་ཚོ་གིས་འདི་ཁས་ལེན་པ་དྲག་རྒོལ་མི་བྱེད་རྒྱུ་སྔོན་མ་ནས་འཆར་གཞི་ཡོད་པ་ད་དེ་རིང་བཤད་སྲོལ་བྱས་པ་ཡིན་ན་དགོངས་དག་དེ་འདྲ་ཞུས་པའི་རྒྱུ་མཚན་དེ་ནི་དྲག་རྒོལ་བྱེད་ཡ་འཆར་གཞི་ཕྱིར་འཐེན་བྱས་ཡིན་ཟེར་བསྡད་འདུག་བ། དེ་ཡིན་ཙམ་པ་ད་སྔོན་མ་ནས་དེ་འདྲ་བྱས་ཚར་བ་ཡིན་ན་དེ་ནི་དེ་རིང་ཁོ་རང་ཚོ་གིས་གཞི་ནས་དྲག་རྒོལ་བྱེད་རྒྱུ་དེ་ཕྱིར་འཐེན་བྱས་པའི་ག་རེ་བྱས་འདི་རེད་ཟེར། སྔོན་མ་ནས་དེ་འདྲའི་ཁོ་རང་ཚོ་དགོངས་སེལ་ཞུས་ཟིན་པ་ཡིན་ན། དེ་ནས་ཨི་རན་གྱིས་དྲག་རྒོལ་བྱེད་དགོས་འཆར་གཞི་བཏིང་དགོས་གནད་དོན་ཁོ་རང་མི་འདུག་བ། དེ་ཡིན་ཙམ་པ་ད་དེ་འདྲ་གི་ཐོག་ནས་བཤད་ཡོང་དུས་ཡང་ཆི་ཟེར་གི་རེད་གནད་དོན་འགལ་ཟླ་དང་སྐད་ཆ་འགལ་ཟླ་གི་རང་བཞིན་གྱི་གནད་དོན་ཅིག་ཆགས་པ་མ་ཟད། ད་ལྟ་ཡུ་ཁུ་རེན་སྲིད་གཞུང་གི་ངོས་ནས་ཡོངས་གྲགས་ཀྱི་ཐོག་ནས་ཨ་ནི་ཨི་རན་ལ་དགོངས་དག་ཞུ་རྒྱུ་འདི་ཨི་རན་བཤད་པ་ནང་བཞིན་ཅིག་མ་ཡིན་པ་ཁོ་རང་ཚོ་གིས་འགྲེལ་བཤད་ལོག་པ་ཅིག་བརྒྱབ་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས་ད་ལྟ་ད་ཁོ་གཉིས་བར་གྱི་གནད་དོན་དེ་འདྲ་ཡིན་ན་ཨ་ནི་ཆི་ཟེར་གི་རེད་ཅིག་ཡང་རྙོག་དྲ་ཧ་ཅང་ཆེ་བའི་གི་གནད་དོན་ཅིག་འགྲོ་བཞིན་པའི་གི་དེ་འདྲ་གི་རེད་དེ་བཤད་དེ་ཡིན་ཙམ་པ་གནད་དོན་དེ་འདྲ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་མཉམ་དུ་ཡང་ལོག་ཤོང་ཞིག་དང་གནས་གསར་པ་ཤེས་རྒྱུ་རེད། དེ་འདྲ་ཡིན་བསམ་འདུག་དེ་འདྲ་ཡིན་ཐུགས་རྗེ་ཆེ།